བོད་མི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་བྱུང་བ་དང་བསྟུན། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ཁོང་ལ་བཙོན་གྲོལ་རྗེས་ཀྱི་དམ་དྲག་བྱེད་རྒྱུ་དེ་དག་གུ་ཡངས་གཏོང་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ལན་འདེབས་གནང་བའི་ནང་གསུངས་འདུག། དེ་ཡང་སྤྱི་ཟླ་དང་པོའི་ཚེས་28ཉིན་མཚོ་སྔོན་ཞིང་ཆེན་ཁྲི་འདུ་རྫོང་གི་ས་གནས་ཁྲིམས་འཛིན་ལས་ཁང་གི་མི་སྣས་བཀྲ་ཤིས་དབང་ཕྱུག་ལགས་སྒ་སྐྱེ་དགུ་མདོར་བསྐྱལ་ཏེ་བཙོན་གྲོལ་བཏང་ཡོད་པ་ཁོང་གི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་སྤེལ་བར། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ། གྲོས་ཚོགས་གོང་མའི་འཐུས་མི་མཱ་ཀོ་རུ་པིའོ་དང་། གྲོས་ཚོགས་འོག་མའི་འཐུས་མི་ཇིམ་མེག་གྷ་ཝན་བཅས་ཀྱིས། བཀྲ་ཤིས་དབང་ཕྱུག་ཁོང་ཉིན་གཅིག་ཡིན་རུང་བཙོན་དུ་སྡོད་དགོས་རྒྱུ་མིན་པ་དང་། བོད་མིའི་སྐད་ཡིག་དང་རིག་གཞུང་གི་རང་དབང་སྲུང་སྐྱོབ་ཐད་རྒྱ་ནག་གཞུང་གིས་འགན་འཁུར་བྱ་དགོས་པའི་དགོས་འདུན་འདོན་གྱི་ཡོད་ཅེས་ལན་འདེབས་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་ད་དུང་། རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་50དང་ལྷན་དུ། རྒྱ་ནག་གིས་བོད་དང་ཤིན་ཅང་། ཧོང་ཀོང་དང་ས་ཁུལ་གཞན་ནང་ཤེས་ཡོན་དང་སྐད་ཡིག། འགྲོ་བ་མི་ཡི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་ལ་འགན་ལེན་དགོས་པའི་ནན་བརྗོད་གནང་བཞིན་པ་དང་། གྲོས་ཚོགས་ཀྱི་ལས་དོན་ལྷན་ཚོགས་ངོས་ནས་བཞེངས་ཕྱོགས་གཅིག་མཚུངས་འཛིན་ཏེ་དགོས་འདུན་འདོན་གྱི་ཡོད་པ་གསུངས་འདུག། བོད་མི་མང་པོས་ཞི་བའི་ངང་སོ་སོའི་རང་དབང་ལོངས་སུ་སྤྱད་ནས་ཉེས་ཆད་ཕོག་པ་ཚོ་དང་མཉམ་དུ། ཨ་མི་རི་ཀས་དེའི་རྒྱབ་ཏུ་ལངས་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་དང་པོའི་ཚེས་29ཉིན་ཡིག་ཐོག་གསལ་བཤད་གནང་བའི་ནང་གསུངས་ཡོད་ཅིང་། ཨ་མི་རི་ཀས་རྒྱ་ནག་གཞུང་ལ་བོད་མིའི་འགྲོ་བ་མི་ཡི་ཐོབ་ཐང་དང་གཞི་རིམ་གྱི་རང་དབང་སྲུང་སྐྱོབ་དགོས་ཤིང་། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གམ་གང་ཉིད་ཀྱི་སྐུ་ཚབ་མཉམ་གྲོས་མོལ་ལ་ཞུགས་ནས་དོན་དམ་གྱི་རང་སྐྱོང་བསྐྲུན་ཐབས་ཡོང་བར། ཨ་མི་རི་ཀས་མཐུན་ཕྱོགས་རྒྱལ་ཁབ་དང་མཉམ་འབྲེལ་གྱིས་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུ་ཡིན་པ་ཡང་གསུངས་འདུག། བཀྲ་ཤིས་དབང་ཕྱུག་ལགས་2016ཕྱི་ཟླ་དང་པོའི་ཚེས་27ཉིན་སྒ་སྐྱེ་དགུ་མདོར་རྒྱ་ནག་གཞུང་གི་ཉེན་རྟོག་སྐོར་སྲུང་བས་གསང་བའི་ཐོག་ནས་འཛིན་བཟུང་བྱས་ཤིང་། 2018ཕྱི་ཟླ་ལྔ་པའི་ཚེས་22ཉིན་ཡུལ་ཤུལ་རྒྱ་ནག་གི་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་བོད་ཀྱི་སྐད་ཡིག་སློབ་གསོའི་གནས་བབ་དང་ཐོབ་ཐང་སྐོར་བཅར་འདྲིར་དང་ལེན་བྱས་ནས། བོད་ནང་གི་སྐད་ཡིག་གི་གནས་སྟངས་བརྗོད་པར་བརྟེན། རྒྱལ་ཁབ་ཁ་བྲལ་གཏོང་བའི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་སུ་བཅར་འདྲི་བྱེད་མཁན་ནིའུ་ཡོག་དུས་བབ་གསར་ཁང་ལ་འབྲེལ་བ་བྱས་པར། ནིའུ་ཡོག་དུས་བབ་གསར་ཁང་དེ་ཡི་མགྲིན་ཚབ་པས་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱས་པ་འདི་ནི་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་མཁན་ཚོར་ཁ་བཀག་པ་དང་། རང་དབང་སྒོ་ནས་གནས་ཚུལ་འགྲོ་རྒྱུ་ལ་འགོག་རྐྱེན་བཟོས་པ། མདོར་བསྡུས་ན། རྒྱ་ནག་མི་མང་ཚོར་གནས་ཚུལ་ཤེས་རྟོགས་མེད་པ་བཟོས་པ་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ཨ་མི་རི་ཀའི་ནེའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། You know, what governments should be focused on is not just རྒྱལ་སྤྱིའི་གཞུང་ཁག་གིས་བཀྲ་ཤིས་དབང་ཕྱུག་འདྲ་བའི་མི་སྣ་དང་། གསར་འགོད་རང་དབང་གི་གནད་དོན། སྨྲ་བརྗོད་རང་དབང་གི་གནད་དོན་བཅས་སྲུང་སྐྱོབ་བྱས་པ་གཅིག་པུས་མི་འགྲིག་པར། འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་རྒྱ་མིའི་དཔོན་རིགས་རྣམས་ལ་འགན་འཁྲི་ཐུབ་པ་ཞིག་བཟོ་རྒྱུའི་ཐོག་ལ་དམིགས་བཅངས་བྱ་དགོས་པ་རེད་ཅེས་གསུང་གི་འདུག། པེན་ཨ་མི་རི་ཀ་ཞེས་པའི་སྨྱུ་གུ་མཐུན་ཚོགས་ཀྱི་སྐུ་ཚབ་ཇེམ་སི་ཊེ་ཀར་ལགས་ཀྱིས། We know that the CCP's policy of བཀྲ་ཤིས་དབང་ཕྱུག་ཁོང་གློད་གྲོལ་བྱུང་བ་དང་མཉམ་དུ། རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཐོབ་ཐང་སྐྱོ་རུ་གཏོང་བའི་གནས་སྟངས་སྡུག་པོ་དེ་མུ་མཐུད་གནས་ཡོད་ཅིང་། བོད་ཀྱི་གནས་སྟངས་ནི་དཔེ་མཚོན་གཅིག་པུ་དེ་མ་ཡིན་པར་ཤིན་ཅང་དང་སོག་ཡུལ་བཅས་ཀྱང་གཅིག་གྱུར་རེད་ཅེས་གསུངས་ཡོད། ས་ཁྱོན་འདི་གོམས་ནས་ང་འཛམ་གླིང་ག་བ་ག་ས་གི་བུད་མེད་འདྲ་བ་གཅིག་པ་གཅིག་རྐྱང་སེམས་གཏིང་ནས་དགའ་བོ་ཞེ་པོ་བྱུང་སོང་། ཨ་ནི་དེ་ངའི་བསམ་ཚུལ་ནས་ད་ལྟ་འདི་གློད་གྲོལ་བཏང་བ་དང་ཨ་ནི་འདི་རང་དབང་སྤྲད་པ་དང་སྐད་ཆ་གཅིག་པ་མ་རེད་བསམ་གྱི་འདུག། ཨ་ནི་འདི་བྱས་ནས་ང་ཚོ་དམིགས་བསལ་གྱིས་བཙན་བྱོལ་ལ་ཡོད་མཁན་ཚོ་རྣམ་པ་ཚོ་ལས་འགན་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ་གྱི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།